ཁྲོད་ནས་འདི་མོ་ཟིག་སྦྱོང་བརྡར་ཡིན་ནོ་ལྟད་མོ་ཡག་པ་ཟིག་འདོན་མོ་ཟིག་གཏོང་ཐུབ་ནོ། ཨ་ཅོ་ཚང་མས་ཁོང་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཡོང་བའི་སྨོན་འདུན་གྱི་ཆེད་དུ། ཡ་གཟིགས་མོ་ལྷན་རྒྱས་རྣམ་པ། སྐད་སྒྲ་འབྲུག་སྟོང་ལྡིར་བ་བཞིན་ཚང་མས་མཉམ་གཅིག་ཏུ་ལྷ་རྒྱལ་ལོ། ཨོ་དེ་དེ་བཏང་ན་ཨ་ཅོ་ངས་ད་སོ་མ་སྐད་ཆ་ཟིག་མང་ང་ཟིག་བཤད་མྱོང་བ། ཕ་སྐད་ཟེར་གོ་ནོ་འདི། མི་རིགས་མི་རིགས་ཟེར་གོ་ནོ་འདི་སྐད་དང་ཡི་གེ་ཡིན། སྐད་དང་ཡི་གེ་འདི་གི་འདི་མེད་དུས་ད་སོ་མི་རིགས་དེ་ཉམས་སོང་ནི་རེད། དེ་རིང་དར་རྒྱས་ཀྱི་རྒྱལ་ཁབ་འདི་མོ་ཡིན་པ་དེ་ཡོང་བཟོ་ར། ངས་འདི་ནས་འུ་ཆོ་བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་མི་ཉམས་གོང་འཕེལ་དུ་གཏོང་བར་ཡར་རྒྱས་ཡོང་བ་དང་ཆབས་ཅིག་ཏུ་འུ་ཆོ་བོད་སྐད་འདི་བཀོལ་རྒྱ་རྒྱ་ཆེ་རྒྱ་རྒྱ་ཇེ་ཆེ་འགྱོ་བ་དང་། དེ་དང་བསྟུན་ནས་བོད་མི་རིགས་ཀྱི་རིག་གནས་ཀྱི་རིན་ཐང་འདི་ཇེ་མཐོར་ཇེ་མཐོར་གཏོང་བའི་མི་རིགས་ཆེད་དུ་སྐད་དང་ཡི་གེ་ཡར་རྒྱས་གོང་འཕེལ་ཡོང་བར་ཤོག་ལྷ་རྒྱལ།